རིན་པོ་ཆེ་ཁོང་ཚོ་གསན་དགོས་པ། རིན་པོ་ཆེ་མཆོག་གིས་གསུངས་པ་དེ་བདེན་པ་རེད། རིན་པོ་ཆེ་ཁོང་ཚོར་ལས་འགུལ་དེ་མཚམས་འཇོག་བྱོས་ཟེར་ནས་གསུངས་པ་ལ། ཁོང་ཚོའི་དཀའ་སྡུག་སེལ་ཐུབ་པའི་བདེན་དཔང་ཞིག་སྟོན་རྒྱུ་དགོས་པ་དངོས་ཡོད་གནས་ཚུལ་རེད། འོན་ཀྱང་རིན་པོ་ཆེ་མཆོག་གིས་ཆོས་ལུགས་པ་ཞིག་དང་བླ་མ་ཆེན་པོ་ཞིག་ཡིན་པ་དང་། དེང་སང་རང་ལུས་མེར་སྲེག་བཏང་ནས་ལས་འགུལ་སྤེལ་མཁན་མང་ཆེ་བ་གྲྭ་བཙུན་ལོ་ཆུང་ཤ་སྟག་ཡིན་སྟབས། ཁོང་ཚོར་ཀུན་སྤྱོད་ཀྱི་འགན་ཁུར་ཐོག་ནས་གསུང་ཐུབ་པ་འདྲ་མེད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ་ཁོང་ཚོས་རང་ལུས་མེ་ལ་བསྲེགས་ནས་བཤད་བཞག་པའི་སྡུག་བསྔལ་དེ་སྒེར་གཅིག་གི་སྡུག་བསྔལ་མ་རེད་ལ། དགོན་པ་ཞིག་དང་ལུང་པ་ཞིག་གི་སྡུག་བསྔལ་ཡང་མ་རེད། བོད་སྤྱི་པའི་བདེ་སྡུག་དེ་སེམས་ལ་བཟུང་ནས། རྒྱ་ནག་གཞུང་གིས་གཙོས་པའི་རྒྱལ་སྤྱིའི་ཐོག་ཞུ་འབོད་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཞེས་ཞུ་འབོད་བྱེད་ཀྱི་ཡོད། དེ་ལ་བོད་སྤྱི་ཡོངས་ཀྱི་འདོད་དོན་སྒྲུབ་པའི་ཐབས་ལམ་དང་། བོད་སྤྱི་པའི་ཐོག་ནས་མྱངས་དང་མྱོང་བཞིན་པའི་དཀའ་སྡུག་འདི་དག་སེལ་བའི་ཐབས་ལམ་གྱི་ལམ་ཁ་གཞན་ཞིག་བསྟན་གྱི་མེད་དུས། མཚམས་འཇོག་བྱེད་དགོས་ཞེས་བཤད་པའི་སྤོབས་པ་ཞིག་མི་འདུག་གལ་སྲིད་རྒྱ་གཞུང་གིས་ཁོང་ཚོའི་རེ་འདུན་ལ་དགོངས་བཞེས་ཡོད་པའི་རྣམ་འགྱུར་ཕྲན་བུ་ཞིག་བསྟན་པ་ཡིན་ན། ང་ཚོར་སྐད་ཆ་བཤད་ཐུབ་པའི་གོ་སྐབས་ཤིག་ཡོང་སྲིད་ཀྱང་། རྒྱ་གཞུང་གིས་དེ་འདྲའི་ཁོར་ཡུག་དེ་གཏན་ནས་བསྐྲུན་གྱི་མེད། ཀུན་སྤྱོད་ཀྱི་ཐད་ནས་འཚེ་བ་མེད་པའི་ལས་འགུལ་རེད། བོད་ནང་གི་མང་ཚོགས་དང་དགེ་འདུན་པ་གཉིས་ཀའི་བསམ་སྤྱོད་ཡོངས་རྫོགས་རྒྱ་ནག་གི་དྲག་ཤུགས་དང་སུན་གཙེར་གྱི་འོག་ཏུ་བསྡམས་ནས་འུ་ཐུག་ནས་ཡོད་དུས། ཀུན་སྤྱོད་ཀྱི་ཐད་ནས་བཤད་སྟངས་ཤིག་མི་འདུག་ལས་འགུལ་སྤེལ་མཁན་སྒེར་སོ་སོའི་ངོས་ནས་ཐག་བཅད་ནས་ཡོང་བའི་སྐབས། མཚམས་འཇོག་བྱེད་དགོས་ཞེས་བཤད་ཀྱང་ཕན་ཐོགས་མེད། རྒྱ་ནག་གཞུང་གི་ཕྱོགས་ལ་ངས་སྔོན་མ་ནས་མང་ཚོགས་དང་ས་གནས་གཞུང་བར་གདོང་ཐུག་མི་འགྲོ་བ་དང་། ཛ་དྲག་གི་གནས་ཚུལ་མི་འབྱུང་བའི་ཆེད་ངའི་ངོས་ནས་མཐུན་འགྱུར་བྱ་དགོས་པ་འདྲ་ཡོད་ཚེ་བྱེད་ཀྱི་ཡིན་ཞེས་བཤད་ཡོད་ན་ཡང་། ལན་ཙམ་ཡང་ཡོང་གི་མེད། གསར་འགོད་པ། རིན་པོ་ཆེའི་ངོས་ནས་དེང་སང་རྔ་པ་ཀིརྟི་དགོན་པ་ལ་བརྒྱུད་ལམ་ག་འདྲ་ཞིག་གི་ཐོག་ནས་འབྲེལ་བ་བྱེད་ཀྱི་ཡོད། འབྲེལ་བ་བྱེད་པའི་སྐབས་རང་ལུས་མེར་སྲེག་གི་སྐོར་ལ་ག་རེ་གསུང་གི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ངས་ཕ་ཡུལ་གྱི་མང་ཚོགས་དང་ང་ཚོའི་བར་ལ་བརྒྱུད་ལམ་དམིགས་བསལ་ཅན་དེ་འདྲ་གང་ཡང་མེད། ཁོ་ཚོའི་ངོས་ནས་གོ་སྐབས་དང་སྟབས་གང་བདེའི་ཐོག་ནས་ང་ལ་འབྲེལ་བ་བྱེད་ཀྱི་ཡོད། དཔེར་ན། མི་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པ་ཡིན་ན། ཁོ་ཚོས་ཐབས་ཤེས་སྣ་ཚོགས་བྱས་ཏེ། མི་འདི་འདྲ་ཞིག་གིས་རང་ལུས་མེར་སྲེག་བཏང་སོང་། གནས་ཚུལ་འདི་འདྲ་ཆགས་སོང་ཞེས་གནས་ཚུལ་བཏང་ཡོང་གི་ཡོད། དེ་ཡང་གཙོ་བོ་ཆོས་དད་དང་བླ་སློབ་ཀྱི་དམ་ཚིག་གི་འབྲེལ་བའི་ཐོག་ནས་རེད། བོད་ནང་དུ་མི་གཅིག་ཤི་ན་ཡང་ཤིན་ཏུ་ཕངས་པོ་ཡོང་གི་འདུག་མི་གཉིས་ཤི་ན་ཕན་སེམས་ཆེན་པོ་ཡོང་གི་འདུག་ནའང་། འདི་ནི་གཤིན་པོ་ཚོའི་ཆེད་དུ་དགེ་སྒྲུབ་བྱ་བ་དང་། འབྲེལ་ཡོད་ཕ་མ་ཉེ་འབྲེལ་སོགས་ལ་སེམས་གསོ་གཏོང་རྒྱུ་ལས་གཞན་ བྱེད་ཐུབ་པ་གང་ཡང་མི་འདུག་གསར་འགོད་པ། ག་རེ་བྱས་ནས་རྔ་པ་ཀིརྟི་དགོན་པའི་གྲྭ་པ་དེ་ཚོ་རྒྱ་གར་དུ་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་ནང་དུ་བྲོས་འབྱོར་དུ་མ་འོང་བ་རེད། འདིར་བོད་ནས་བྲོས་ཡོང་བའི་གྲྭ་པ་དེ་ཙམ་མང་པོ་ཡོད་ཚོད་མི་འདུག་སྐྱབས་རྗེ་ཀིརྟི་རིན་པོ་ཆེ། བོད་ནང་གི་བོད་མི་ཚོར་རང་དབང་གི་ཐོག་ནས་ཕྱི་ལོགས་སུ་ཡོང་བའི་གོ་སྐབས་ཕར་བཞག་ཐ་ན་དགོན་པའི་ནང་ནས་ཕྱི་ལོགས་སུ་འགྲོ་བ་ལའང་ཡིག་ཆ་དང་ཆོག་མཆན་ཐོབ་ཀྱི་དཀའ། བོད་ནང་དུ་ལུང་པ་ཕན་ཚུན་ཙམ་གྱི་སྐད་ཆ་དང་གནས་ཚུལ་ཡང་ཇི་བཞིན་གོ་ཐུབ་ཀྱི་མེད། ང་ཚོས་ཕྱི་ཕྱོགས་སུ་གོ་བཞིན་པའི་བོད་ནང་གི་གནས་ཚུལ་མང་པོ་ཞིག་ཁོ་ཚོའི་ནང་ཁུལ་ལ་གོ་ཐུབ་ཀྱི་མེད། རྒྱ་གར་ལྟ་བུ་རང་དབང་ལུང་པའི་ནང་དུ་ཡོང་དགོས་བསམ་མཁན་མང་པོ་ཡོད་ཀྱང་། ཡོང་ཐུབ་རྒྱུ་ལས་སླ་པོ་ཞིག་གཏན་ནས་མེད། ཁྱེད་ཚོའི་རང་དབང་ཆ་ཚང་ཡོད་པའི་གསར་འགོད་པ་ཞིག་གིས་རང་གི་འདོད་པ་བཞིན་བོད་ནང་གི་ཛ་དྲག་གི་གནས་ཚུལ་ཡོད་སའི་ས་གནས་ཁག་ཏུ་འགྲོ་ཐུབ་ཀྱི་མེད་ན། ཉིན་མཚན་མེད་པར་བཙན་གནོན་འོག་ཏུ་མནར་གཅོད་མྱོང་བཞིན་པའི་བོད་མི་ཞིག་ལ་རང་གི་འདོད་པ་བཞིན་ཕྱི་རྒྱལ་ཞིག་ལ་བཙན་བྱོལ་དུ་འགྲོ་རྒྱུ་སྲོག་ལ་ཉེན་ཁ་ཡོད་པའི་ལས་སླ་པོ་ཞིག་ག་ལ་ཡིན། གསར་འགོད་པ། འོ་ན། ད་ལོ་རྡོར་གདན་དུ་རྒྱལ་བ་རིན་པོ་ཆེས་དུས་འཁོར་དབང་ཆེན་གནང་བའི་སྐབས་རྔ་པའི་ཕྱོགས་ནས་ཆོས་ཞུ་བ་སླེབས་མི་འདུག་གམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ད་ལོ་དབང་ཆེན་ལ་རྔ་པ་ཕྱོགས་ནས་མི་གང་འཚམ་སླེབས་འདུག་ཁོ་ཚོ་མང་ཆེ་བ་ལོ་འགའ་ཤས་ཀྱི་གོང་ནས་ལག་འཁྱེར་ཞུས་ཟིན་པའི་རིགས་རེད། ད་ལོ་གསར་དུ་རྔ་པ་ཁུལ་གྱི་ནང་ལག་འཁྱེར་གསར་བ་སྤྲོད་ཀྱི་མི་འདུག་ལག་འཁྱེར་དེ་ཡང་རྒྱ་གར་དུ་འགྲོ་རྒྱུ་ཡིན་པའི་ཐོག་ནས་ཞུས་མེད། རྒྱ་གར་དུ་འགྲོ་རྒྱུ་ཡིན་ཞེས་ཞུས་ན་སྤྲོད་ཀྱི་མིན་པ་གསལ་པོ་ཤེས་ཀྱི་ཡོད་དུས་བལ་ཡུལ་དུ་འགྲོ་མཁན་ཡིན་པའི་ཁུལ་གྱིས་ཞུ་གི་ཡོད། གསར་འགོད་པ། རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུ། ང་ཚོའི་ངོས་ནས་བཀའ་དྲིན་ཞུ་གྲུབ་པ་ཡིན། དུས་ཚོད་ཐུང་ངུའི་ནང་རྒྱ་བོད་བར་གྱི་གནས་ཚུལ་ཡག་པོ་ཞིག་གི་ཐོག་ནས་ཐག་གཅོད་ཡོང་བར་ང་ཚོའི་ངོས་ནས་རེ་བ་བྱེད་ཀྱི་ཡོད། རིན་པོ་ཆེ་མཆོག་ལ་དགོངས་ཚུལ་གཞན་པ་འདྲ་གསུང་རྒྱུ་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། འོ་ཁྱོད་ཚོ། དགོངས་དག་སྐྱབས་རྗེ་ཀིརྟི་རིན་པོ་ཆེ། ཁྱོད་ཚོས་BBC་གསར་འགོད་པ་འདིར་ཕེབས་ནས་བོད་ནང་གི་དངོས་ཡོད་གནས་ཚུལ་ལ་རྒྱུས་ལོན་གནང་བར་ཐུགས་རྗེ་ཆེ་ཟེར་ནས་ཞུ་རྒྱུ་ཡིན། ངས་ཁྱོད་ཚོ་བརྒྱུད་ནས་བསྐྱར་དུ་རྒྱ་ནག་གཞུང་གི་དབུས་སའི་དཔོན་རིགས་ཚོ་ལ་རེ་སྐུལ་ཞུ་གི་ཡོད། བོད་ནང་གི་ད་ལྟའི་དཀའ་རྙོག་གི་གནས་ཚུལ་འདི་ཞི་འཇམ་གྱི་ཐོག་ནས་སེལ་ཐབས་བྱ་དགོས་པ་ཤིན་ཏུ་གལ་ཆེན་པོ་རེད། གང་ཡིན་ཟེར་ན། ད་ལྟའི་མེ་སྲེག་གི་གནས་ཚུལ་འདི་ཐོག་མར་ཁྱོད་ཚོའི་བསམ་བློ་ལ་དྲན་ཚོད་ལྟ་བུའི་རྒྱ་ཆུང་ཆུང་ཞིག་གཏན་ནས་མ་རེད། དང་པོ་ཁྱོད་ཚོའི་ངོས་ནས་ས་གནས་ཤིག་དང་དགོན་པ་ཞིག་གི་ངོས་ནས་ཡོང་གི་ཡོད་པའི་གནས་ཚུལ་ལ་ངོས་འཛིན་གྱིས་རྩིས་ཆུང་ཆུང་ཞིག་བརྒྱབ་ཡོད། ད་སྐབས་རང་ལུས་མེར་སྲེག་གི་ངོ་རྒོལ་བྱེད་པའི་གནས་ཚུལ་འདི་བོད་ཀྱི་ས་ཁུལ་མང་པོ་ལ་ཁྱབ་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་ནི། བོད་མི་མང་ཚོགས་དང་ཆོས་བྱེད་དགེ་འདུན་པའི་ཐོག་ཚད་ལས་བརྒལ་བའི་དྲག་གནོན་བྱེད་ཀྱི་ཡོད་པ་ལ་བརྟེན་ནས་བོད་ཀྱི་ས་ཁུལ་མང་པོར་འཕེལ་འགྲོ་གི་ཡོད། དྲག་གནོན་གྱི་ཐོག་ནས་བོད་མི་རིགས་འུ་ཐུག་ཐབས་ཟད་ཀྱི་གནས་སུ་གྱར་མ་བཅུག་ན། ད་ལྟའི་ཛ་དྲག་གི་ལས་འགུལ་འདི་འཕེལ་འགྲོ་གི་མ་རེད། བོད་མི་རིགས་ཀྱི་ཐོག་བསམ་སྤྱོད་ལས་འདས་པའི་དྲག་གནོན་གྱི་ལས་འགུལ་སྣ་ཚོགས་སྤེལ་བའི་ལན་དུ། བོད་མིའི་ངོས་ནས་ག་ཚོད་མཐོ་བའི་ཞི་བའི་ལས་འགུལ་ཛ་དྲག་གི་རང་བཞིན་ཅན་འདི་རིགས་སྤེལ་བ་རེད། ང་ཚོའི་ངོས་ནས་ རྒྱ་བོད་མི་རིགས་ཁ་བྲལ་དུ་འགྲོ་མི་དགོས་པའི་རེ་བ་བྱེད་ཀྱི་ཡོད་ན་ཡང་། ཁྱོད་ཚོའི་ནོར་འཁྲུལ་ཅན་གྱི་ལས་ཀ་བྱེད་སྟངས་འདིས་རྒྱ་བོད་མི་རིགས་ཁ་བྲལ་དུ་གཏོང་གི་ཡོད། ཁྱོད་ཚོས་དེང་སང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ནོར་འཁྲུལ་ཅན་འདི་དག་མཚམས་འཇོག་བྱས་ཏེ། རྒྱ་བོད་གཉིས་ཕན་གྱི་སྲིད་བྱུས་གསར་བ་ཞིག་ལག་ལེན་བསྟར་ཡོད་ན། ཉེན་ཁ་ཆེ་བའི་ལས་འགུལ་གྱི་ངོ་བོ་འགྱུར་མི་སྲིད། སྔོན་མ་རྒྱལ་བ་རིན་པོ་ཆེས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས། བོད་ཕྱི་ནང་གཉིས་ཀ་ནས་ཚད་མཐོ་བའི་ཛ་དྲག་གི་ལས་འགུལ་འདིའི་རིགས་སྤེལ་བའི་གནས་ཚུལ་དེ་ཙམ་བྱུང་མེད། རྒྱལ་བ་རིན་པོ་ཆེས་ཆབ་སྲིད་ཀྱི་ཐུགས་འགན་མཚམས་འཇོག་གནང་བ་དང་། བོད་ཕྱི་ནང་གཉིས་ཀའི་གཞོན་སྐྱེས་ཚོས་ལས་འགུལ་གྱི་ཁ་ཕྱོགས་དང་ངོ་བོ་ལ་སྔར་དང་མ་འདྲ་བའི་འགྱུར་བ་ཆེན་པོ་ཕྱིན་ཡོད། ལས་འགུལ་མུ་མཐུད་རྒྱ་ཁྱབ་ཏུ་སོང་སྟེ། འབྲས་བུ་མི་ལེགས་པ་ཞིག་བྱུང་ན། དེའི་འགན་ཡོངས་རྫོགས་ད་ལྟའི་རྒྱ་ནག་གཞུང་གི་དབུས་དང་ས་གནས་ཀྱི་དཔོན་པོ་ཚོ་ལ་ཡོད། ཁྱོད་ཚོ་ངོས་ནས་དུས་ཚོད་འཁྱོལ་ཐབས་ཙམ་མ་བྱས་པར། ཛ་དྲག་གི་གནས་ཚུལ་འདི་ཞི་འཇམ་ཡོང་ཐབས་དང་། རྒྱ་བོད་གཉིས་ཕན་གྱི་ཐབས་ལམ་བཟང་པོ་ཞིག་འཚོལ་དགོས་ཀྱི་འདུག་ཅེས་བསྐྱར་དུ་བཤད་འདོད་བྱུང་། བོད་མི་ཚོས་ལས་འགུལ་ག་འདྲ་ཞིག་སྤེལ་ན། འཚེ་མེད་ཞི་བའི་ལས་འགུལ་མ་སྤེལ་བ་དང་། རྒྱ་དམར་དང་གདོང་ཐུག་ཏུ་མ་སོང་བ་ཞིག་ངེས་པར་བྱ་དགོས་ཞེས་བརྒྱུད་ལམ་མང་པོའི་ཐོག་ནས་ལན་མང་བཤད་མྱོང་ལ། ད་ཐེངས་ཀྱི་བརྒྱུད་ལམ་འདིའི་བརྒྱུད་ནས་བོད་ནང་གི་བོད་མི་ཚོའི་ངོས་ནས་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་ཡང་། རྒྱ་ཡི་དམག་མི་དང་གདོང་ཐུག་ཏུ་མ་སོང་བ་ཞིག་བྱ་དགོས། རྒྱ་ནག་དང་གདོང་ཐུག་སོང་བ་ཡིན་ན། བསམ་ཡུལ་དུ་མི་ཤོང་བའི་མི་གསོད་ཁྲག་སྦྱོར་གྱི་ལས་འགུལ་ཛ་དྲག་ཏུ་འགྲོ་རྒྱུ་མ་གཏོགས། རང་གཞན་སུ་ལ་ཡང་ཕན་ཐོགས་མེད། རྣམ་པ་ཚོས་སྡུག་བསྔལ་གྱི་གནས་ཚུལ་ང་ཚོའི་ངོས་ནས་གསལ་པོ་ཤེས་ཀྱིན་འདུག་ན། རྒྱ་དམར་དང་གདོང་ཐུག་ཏུ་མ་སོང་བ་ཞིག་ངེས་པར་བྱེད་རོགས་ཞེས་བསྐྱར་དུ་འབོད་སྐུལ་བྱ་རྒྱུ་ཡིན། ཐུགས་རྗེ་ཆེ། ཡོང་ཁུངས། ཡོང་ཁུངས་ལུགས་ཟུང་། ཡོང་ཁུངས་ལུགས་ཟུང་ཞིག་བསླབ་དུས་ལས། ཆབ་སྲིད་སྐོར་གྱི་དེབ་ཕྲེང་དང་པོ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཀྱི་དེབ་ཕྲེང་གསུམ་པ། ཤོག་གྲངས་155་ནས། རྔ་པ་ནས་རྒྱ་མིའི་དམག་དཔུང་འཕྲལ་མར་ཕྱིར་འཐེན་དགོས་པའི་འབོད་སྐུལ་ཞུས་པ། ཕྱི་ལོ་2012་ཟླ་3་པའི་ཚེས་17་རེས་གཟའ་སྤེན་པ། ཕྱི་ལོ་2012་ཟླ་3་པའི་ཚེས་17་རེས་གཟའ་སྤེན་པའི་ཉིན། བོད་མིའི་སྒྲིག་འཛུགས་ཀྱིས་རྔ་པ་ནས་རྒྱ་མིའི་དམག་དཔུང་འཕྲལ་མར་ཕྱིར་འཐེན་དགོས་པའི་འབོད་སྐུལ་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་འཁོད་དོན། བོད་བྱང་ཤར་རྔ་པའི་ཁུལ་དུ་སླར་ཡང་བོད་མི་དགེ་འདུན་པ་གཞོན་སྐྱེས་ཤིག་གིས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་བྱུང་བར་ཧ་ཅང་སེམས་འཚབ་ཆེན་པོ་བྱུང་། ས་ཁུལ་དེ་དག་ལ་ཟླ་ཤས་རིང་ནས་དངོས་སུ་དྲིལ་བསྒྲགས་བྱས་མེད་ཀྱང་། དོན་དངོས་རྒྱ་གཞུང་གི་དམག་ཁྲིམས་འོག་གནས་ཡོད། བོད་ནས་གནས་ཚུལ་ཐོན་གསལ་ལྟར་ན། རྔ་པ་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་20་སོན་པ་བློ་བཟང་ཚུལ་ཁྲིམས་ལགས་ཀྱིས་རྔ་པའི་གཞུང་ལམ་དུ་མར་ཐོན་ནས་རང་ལུས་མེར་སྲེག་བཏང་བཞིན། རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་གནང་འདུག་དེ་ཡང་མིག་མཐོང་ལག་ཟིན་བྱུང་བའི་གནས་ཚུལ་ལྟར་ན། དེ་མ་ཐག་རྒྱ་མི་ཉེན་རྟོག་མི་སྣས་དགེ་འདུན་པ་བློ་བཟང་ཚུལ་ཁྲིམས་ལགས་ ས་ལ་རེག་དགོས་པ་ཞིག་བཞུགས་ཏེ། མེ་གསོ་ཐབས་བྱས་མཐར། ཆ་རྒྱུས་མེད་པའི་ས་གནས་ཤིག་ཏུ་བཙན་ཁྲིད་བྱས་འདུག། གནད་དོན་དེ་བྱུང་རྗེས་རྔ་པ་དང་ལྷག་པར་ཀིརྟི་དགོན་པའི་མཐའ་འཁོར་དུ་རྒྱ་གཞུང་གིས་དྲག་ཆས་ཉེན་རྟོག་མི་སྣ་ཕོན་ཆེན་བཀྲམ་སྟེ། དྲག་གནོན་བྱ་རྒྱུའི་གྲ་སྒྲིག་ཨག་གསར་བྱས་འདུག། བོད་མི་རང་ལུས་མེར་སྲེག་བཏང་སྟེ། རྨས་སྐྱོན་ཕོག་པ་རྣམས་གང་དུ་ཡོད་མེད་དང་། ཁོང་རྣམ་པའི་གནས་སྟངས་ཇི་ཡིན་ཐོག་བོད་མིའི་སྒྲིག་འཛུགས་ལ་ཧ་ཅང་སེམས་ཚོར་ཆེན་པོ་ཡོད། དེར་བརྟེན། རྨས་སྐྱོན་ཕོག་པ་རྣམས་ལ་རྒྱ་གཞུང་ནས་སྨན་བཅོས་ཚད་ལྡན་བྱ་རྒྱུའི་མཐུན་འགྱུར་ཆ་ཚང་མཁོ་སྤྲོད་ཞུ་དགོས་པའི་ཛ་དྲག་གི་འབོད་སྐུལ་ཞུ་རྒྱུ་མ་ཟད། ད་བར་བོད་མི་རང་ལུས་མེར་སྲེག་གཏོང་མཁན་ལྔ་གང་དུ་ཡོད་མེད་དང་། ཁོང་རྣམ་པའི་གནས་སྟངས་ཇི་ཡིན་ཐོག་གསལ་བཤད་བྱེད་དགོས། ཉེ་ལམ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་དགོན་སྡེ་ཁག་ལ་ཐད་ཀར་གཞུང་གིས་སྟངས་འཛིན་བྱ་རྒྱུའི་ཁྲིམས་ལུགས་གཏན་འབེབས་བྱས་པ་དེར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་མ་ཟད། སྲིད་བྱུས་དེས་ཕྱི་ལོ་2008ལོ་ནས་བོད་རིགས་གནས་སྡོད་ཀྱི་ས་ཁུལ་ཁག་ཏུ་ཕྱི་རྒོལ་བྱུང་རྐྱེན། བརྟན་ལྷིང་མེད་པའི་གནས་སྟངས་འོག་གནས་བཞིན་པའི་ཁར། ད་དུང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་སོང་ངེས། ཇེ་ཞན་ཇེ་སྡུག་ཏུ་གཏོང་ངེས་ཡིན་ཞེས་སོགས་འཁོད་ཡོད་འདུག་ཅེས་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་156ནས། མགོ་ལོག་ཁུལ་ནས་བོད་མི་ལྔ་ལ་བཙོན་འཇུག་ཁྲིམས་ཆད། ཕྱི་ལོ་2012ཟླ་3པའི་ཚེས་18ཉིན་མགོ་ལོག་པད་མ་རྫོང་སྤོམ་པ་ཡུལ་ཚོའི་ཨ་ནག་རྡོ་རྒྱན་ཕ་བུ་གཉིས་རྒྱ་གཞུང་གིས་འཛིན་བཟུང་གིས་ཉིན་གཉིས་རིང་གཅར་རྡུང་མནར་གཅོད་ཚད་ལས་བརྒལ་བ་བཏང་སྟེ། ཕྱི་ཉིན་ཨ་ནག་རྡོ་རྒྱན་ཕྱིར་མངགས་ཡོད་ཀྱང་། ཁོང་ཉེན་རྟོག་པ་དག་གིས་བཙོན་ཁང་གི་ཕྱིར་ཁྱེར་ཡོང་སྐབས་ཤི་མིན་གསོན་མིན་ཞིག་ཏུ་གྱུར་ཅིང་། མི་ངོ་མི་ཤེས་པར་མ་ཟད་ཁ་ཡང་གྲག་མི་ཐུབ་པ་བཟོས་ཡོད་ཅིང་། ཨ་ནག་རྡོ་རྒྱན་གྱི་བུ་མུ་མཐུད་བཙོན་འཇུག་བྱས་ཡོད་པ་དང་། འབྲེལ་ཡོད་ལས་བྱེད་ཅིག་གིས་བརྗོད་ན། ཁོང་ཡང་གཅར་རྡུང་བྱས་ཏེ་རྨས་སྐྱོན་ཚབས་ཆེན་ཐེབས་ཏེ་ཁ་ཡང་གྲག་མི་ཐུབ་པའི་གནས་སྟངས་ཆགས་ཡོད་འདུག། ཡང་གནས་ཚུལ་ཡོང་ཁུངས་ནས་བརྗོད་ན། མགོ་ལོག་པད་མ་རྫོང་ཡར་ཐང་ཡུལ་ཚོའམ་དབང་རོ་ཚོ་བ་ནས་ཉེ་སྔོན་ཟླ་དང་པོའི་ཚེས་24ཉིན་འཛིན་བཟུང་བྱས་པའི་བོད་མི་དྲུག་ལས་གཅིག་བཙོན་གྲོལ་བཏང་བ་དང་། དེ་ནས་གཞན་ལྔ་ལ་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་འདུག་ཟེར། ཉེ་ཆར་ཕྱི་ཟླ་3པའི་ཚེས་13ཉིན་མགོ་ལོག་ཁུལ་མི་དམངས་ཁྲིམས་ཁང་ནས་མགོ་ལོག་པད་མ་རྫོང་ཡར་ཐང་ཡུལ་ཚོའམ་དབང་རོ་ཚོ་བའི་རང་ལོ་28སོན་པ་ཚེ་བརྟན་ལགས་ལ་ལོ་3དང་། ཁོང་གི་གཅུང་པོ་རང་ལོ་25སོན་པ་དབང་ཐར་ལགས་ལ་ལོ་2། རང་ལོ་17ལ་སོན་པ་དཔའ་ལུ་ལ་ལོ་1། རང་ལོ་20སོན་པ་དཔལ་རྒྱལ་ལ་ལོ་1དང་ཕྱེད། རང་ལོ་26སོན་པའི་དམ་ཚིག་ལ་ལོ་2བཅས་ཀྱི་ཁྲིམས་ཐག་བཅད་དེ། ད་སྐབས་མགོ་ལོག་ཁུལ་བཙོན་ཁང་དུ་བཙོན་འཇུག་བྱས་ཡོད་འདུག། གོང་འཁོད་ཚེ་བརྟན་སོགས་ཀྱིས་ཕྱི་ལོ་2012ཟླ་དང་པོའི་ཚེས་24ཉིན། ཚེས་24ཉིན་མགོ་ལོག་པད་མ་རྫོང་ཐོག་ཏུ་གོང་ས་མཆོག་གི་སྐུ་པར་ལག་ཏུ་བཟུང་ནས་སྐད་འབོད་བྱས་ཡོད་འདུག་ལ། སྐབས་དེར་རྫོང་ཉེན་རྟོག་པ་དང་དམག་མི་ཕོན་ཆེན་འབྱོར་ནས་ཁོང་ཚོ་འཛིན་བཟུང་བྱས་ཡོད་པར་མ་ཟད། སྐབས་དེར་ཁོང་ཚོར་གཅར་རྡུང་ཚད་ལས་བརྒལ་བ་བཏང་བར་བརྟེན། ཉེ་འཁོར་གྱི་བོད་པ་དག་གིས་སེམས་ཀྱིས་མ་བཟོད་པར་གྲྭ་པ་དེ་དག་ཉེན་རྟོག་པའི་ལག་ནས་འཕྲོག་རྩིས་བྱས་ཀྱང་། ཉེན་རྟོག་པ་དང་དམག་མི་ཧ་ཅང་མང་བའི་དབང་གིས་འཕྲོག་ཐུབ་མེད་པ་མ་ཟད། མང་ཚོགས་ལ་རྡུང་རྡེག་ཚབས་ཆེན་ཐེབས་ཏེ། མི་མང་པོ་རྨས་སྐྱོན་ཕོག་པའི་གནས་ཚུལ་བྱུང་ཡོད་འདུག། སོག་རྫོང་དུ་ཡར་ལངས་བརྒྱབ་འདུག། ཕྱི་ལོ་2012ཟླ་གསུམ་པའི་ཚེས་18ཉིན་གྱི་ཞོགས་པའི་བོད་ནང་གི་ཕྱག་ཚོད་7དང་ཕྱེད་ཀ་ཐོག་མདོ་སྨད་གཙང་དགོན་པའི་དགེ་འདུན་པ་15དང་ཨ་རི་སྡེ་བའི་མི་སྐྱ་གཉིས་བཅས་མི་17ཙམ་གྱིས་སྣེ་ཁྲིད་དེ། སྐྱ་སེར་མི་མང་2000ལྷག་གིས་རྨ་ལྷོ་སོག་རྫོང་ཁྲོམ་གཞུང་དུ་རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཞེས་སྐད་འབོད། སྐད་འབོད་ཀྱིས་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་ཡོད་འདུག། ལས་འགུལ་འགོ་བཙུགས་ཏེ། ཆུ་ཚོད་1ཙམ་གྱི་རྗེས་སུ་རྒྱ་ནག་གི་ཉེན་རྟོག་པ་དང་དྲག་ཆས་དམག་མི་འབྱོར་ཏེ། ལས་འགུལ་དེའི་ཐོག་མའི་སྣེ་ཁྲིད་པ་17དེ་འཛིན་བཟུང་བྱས་ཡོད་འདུག་ལ། སྐབས་དེར་མི་མང་གིས་ངར་ཤུགས་སྔར་ལས་ཇེ་ཆེར་སོང་སྟེ། རྫོང་ཉེན་རྟོག་ལས་ཁུངས་ཀྱི་སྒོ་མདུན་དུ་འཛོམས་ཏེ་སྐད་འབོད་བརྒྱབ་ཡོད་པ་དང་། མཚམས་ཤིག་ལ་མི་མང་ཚོས་ཉེན་རྟོག་ལས་ཁུངས་ཀྱི་སྒོ་ཆེན་གཏོར་ཏེ། འཛིན་བཟུང་བྱས་པ་དེ་དག་གློད་གྲོལ་མ་བཏང་ཚེ་ངོ་རྒོལ་སྔར་ལས་ཆེ་རུ་གཏོང་རྒྱུ་ཡིན་པའི་རྣམ་འགྱུར་མི་ལེགས་པ་བསྟན་སྟབས། ཕྱི་དྲོ་ཆུ་ཚོད་5པ་ཙམ་ལ་གོང་གསལ་མི་དེ་དག་གློད་གྲོལ་བཏང་ཡོད་འདུག། ཉེན་རྟོག་པ་ཚོས་ཁོ་ཅག་གི་མིང་དང་ལོ་རྒྱུས་ཐོ་འགོད་བྱས་ཡོད་སྟབས། ལས་འགུལ་ཞི་འཇམ་དུ་སོང་རྗེས་ཁོ་ཅག་བསྐྱར་དུ་འཛིན་བཟུང་བྱ་སྲིད་པའི་དོགས་པ་བྱེད་ཀྱི་ཡོད་འདུག། ཕྱི་དྲོར་ལས་འགུལ་རིམ་བཞིན་ཞི་འཇམ་དུ་སོང་སྐབས། གཙང་དགོན་པ་ནས་སླར་ཡང་རླངས་འཁོར་ཆེ་བ་གཉིས་འབྱོར་བའི་ནང་དགེ་འདུན་པ་80ཙམ་ཡོད་འདུག་ཀྱང་། ཁོ་ཅག་ལས་འགུལ་སྤེལ་སར་འབྱོར་མ་ཐག་ཉེན་རྟོག་པ་དང་དམག་མིས་བཙན་འགོག་བྱས་ཡོད་འདུག། གཞན། ནམ་རྒྱུན་རྒྱ་ནག་རྒྱལ་ཡོངས་ཀྱི་སློབ་གྲྭ་ཁག་ཕྱི་དྲོ་ཆུ་ཚོད་5པ་ཙམ་ལ་གྲོལ་བཞིན་ཡོད་ཀྱང་། ཉིན་དེར་རྨ་ལྷོ་སོག་རྫོང་གི་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་དགོང་དྲོ་ཆུ་ཚོད་8དང་ཕྱེད་ཀ་བར་བཀག་ཡོད་འདུག། སྐབས་དེར་དམག་མིའི་རླངས་འཁོར་ཧ་ཅང་མང་པོ་སོག་རྫོང་དུ་འབྱོར་ཡོད་ལ། སོག་རྫོང་གྲོང་ཁྱེར་དང་མཐའ་འཁོར་གྱི་གཞུང་ལམ། གཞུང་ལམ་ཁག་ཉེན་རྟོག་པ་དང་དམག་མི་དམ་དྲག་གིས་ཛ་དྲག་གི་གནས་སྟངས་ཆགས་ཡོད། འབའ་རྫོང་ནས་ཤི་སྒོར་དང་བོད་མི་གང་བྱུང་འཛིན་བཟུང་། ཕྱི་ལོ་2012ཟླ་གསུམ་པའི་ཚེས་18ཉིན་གྱི་སྔ་དྲོ་བོད་ནང་གི་ཕྱག་ཚོད་8པའི་ཐོག་ཨ་མདོ་མཚོ་ལྷོ་འབའ་རྫོང་ཤ་སྦྲང་ཚོ་དྲུག་དང་། དགོན་གོང་འོག་གི་སྐྱ་སེར་300འབའ་རྫོང་མི་དམངས་སྲིད་གཞུང་གི་ལས་ཁུངས་མདུན་ཐང་དུ་འཛོམས་ཏེ། ཕྱི་ཚེས་15ཉིན་གྱི་ཤི་སྒོར་ཁྲོད། འབའ་ཤིང་ཁྲི་དགོན་པའི་དགེ་འདུན་པ་50ཙམ་འཛིན་བཟུང་བྱས་ཟིན་པ་དེ་དག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་རེ་འདུན་ཞུས་པ་མ་ཟད། གློད་གྲོལ་མ་བཏང་ན་མི་མང་གིས་ཞི་བའི་ཁྲོམ་སྐོར་བྱེད་ཀྱི་ཡིན་ཚུལ་བརྗོད་སྐབས། འབྲེལ་ཡོད་ལས་བྱེད་ཚོས་གྲྭ་པ་ཚོ་གང་མགྱོགས་གློད་ཀྱི་ཡིན་ཚུལ་བརྗོད་ཡོད་ཀྱང་། མང་ཚོགས་ཀྱིས་ཉིན་རྒྱབ་བར་སྒུག་ཀྱང་གློད་གྲོལ་བཏང་མེད་སྟབས། ཉིན་རྒྱབ་ཆུ་ཚོད་2་པའི་སྟེང་མང་ཚོགས་སླར་ཡང་རྫོང་སྲིད་གཞུང་སྒོ་མདུན་དུ་འཛོམས་ཏེ་ངོ་རྒོལ་སྐད་འབོད་གནང་ཡོད་པ་དང་། སྐབས་དེར་ཉེན་རྟོག་པ་དང་དམག་མི་ཕོན་ཆེན་འབྱོར་ཏེ། མང་ཚོགས་ཁྲོད་དུག་རླངས་གཏོར་བ་དང་། འགས་རྫས་གཡུགས་ཏེ། མི་བདུན་བརྒྱད་ཅིག་སྨན་ཁང་དུ་བསྐྱལ་ཡོད་ན་ཡང་། ཁག་ཅིག་སྨན་ཁང་དུ་ཡང་འགྲོ་ཐུབ་མེད་པ་མ་ཟད། དེའི་ཁྲོད་ཀྱི་དཀར་མཛེས་ཤོད་ནས་ཡིན་པའི་བྱིས་པ་ལོ་12་ཅན་ཞིག་རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་ཡང་འདུག་དེའི་རྗེས་ཉེན་རྟོག་པས་སྨན་ཁང་དམ་དྲག་བྱས་ཏེ། མི་གང་བྱུང་སྨན་ཁང་དུ་འགྲོ་སྐྱོད་མི་ཆོག་པའི་བཙན་བཀའ་བཏང་ཡོད། སྨན་ཁང་དུ་ཡོད་པའི་རྨས་མ་རྣམས་ཀྱི་གནས་ཚུལ་སྐབས་དེར་ཤེས་རྟོགས་བྱུང་མི་འདུག་དེའི་རྗེས་རྫོང་ཉེན་རྟོག་ལས་ཁུངས་ནས་བཀའ་རྒྱ་ཞིག་བཏང་སྟེ། ཚེས་18་ཉིན་ཞི་རྒོལ་ནང་ཞུགས་མཁན་ཚང་མ་འཛིན་བཟུང་བྱ་རྒྱུ་ཡིན་ཚུལ་བསྒྲགས་ཡོད་པ་ལྟར། ཕྱི་ཚེས་20་ཉིན་རྫོང་ཐོག་ཏུ་བོད་མི་ཉ་ནག་དཔའ་མཆོག་གིས་མི་གསུམ་དང་། བལ་ཀོ་ས་ཆའི་མི་གསུམ། རྩེ་ཁོག་རྫོང་ཧོར་གཉིས། ཕྱུག་ཤང་རོང་པོ་ཀ་ཆུ་སྡེ་བའི་རང་ལོ་20་ཡིན་པའི་དུས་འཁོར་སོགས་མང་པོ་ཞིག་གང་བྱུང་འཛིན་བཟུང་བྱས་ཡོད་འདུག་པ་དང་། འབའ་རྫོང་ཐོག་ཏུ་ཡོད་པའི་སློབ་ཆུང་དང་སློབ་འབྲིང་ཁག་ཆ་ཚང་སློབ་མཚམས་བཞག་ནས་རང་རང་གི་ཁྱིམ་དུ་ལོག་བཅུག་ཡོད་འདུག་རྐྱང་ཕྱག་འཚལ་བའི་ལས་འགུལ། ཟླ་འདིའི་ཚེས་18་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་དང་ནེའུ་ཇར་སི་ས་གནས་བོད་རིགས་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་རྐྱང་ཕྱག་འཚལ་བའི་ལས་འགུལ་ཞིག་སྤེལ་ཡོད་པ་རེད། རྒྱ་གཞུང་གི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་གཅིག་རྗེས་གཉིས་མཐུད་བྱས་ཏེ། བོད་མི་རིགས་ཀྱི་བདེ་སྡུག་དང་རང་རང་གི་ཆེད་རང་སྲོག་མེ་ལ་ཕུལ་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་མི་སེམས་ཀྱི་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་བྱས་ནས་ཉིན་གྲངས་26་ཟིན་པར་བརྟེན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཚེས་18་ཉིན་བོད་རིགས་སྐྱ་སེར་ཕོ་མོ་150་ཙམ་གྱིས་རྐྱང་ཕྱག་འཚལ་བའི་ལས་འགུལ་ཞིག་སྤེལ་ཡོད་པ་དང་། ལས་འགུལ་གྱི་ཐོག་མར་ལས་འགུལ་བ་ཚོས་བོད་ཀྱི་རྒྱལ་དར་བསྣམས་ཏེ་བྱང་ཆུབ་སེམས་མཆོག་སྐྱོར་བཞིན་མཉམ་འཛོམས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་གི་སྲང་ལམ་42་ནས་47་བར་རྐྱང་ཕྱག་འཚལ་ནས་ལས་འགུལ་དེ་སྤེལ་ཡོད་པ་རེད་འདུག་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། འདྲ་པར་ཡོང་ཁུངས་ལྷག་བསམ་གྱི་གདོང་དེབ་ཡིན། མྱ་ངན་འཚམས་འདྲི། ཕྱི་ལོ་2012་ཟླ་3་པའི་ཚེས་19་ཉིན་བརྒྱུད་ལམ་ཁག་ཏུ་ཐོན་པ་ལྟར་ན། སྐུ་ལུས་མཆོད་འབུལ་གནང་མཁན་རེབ་གོང་རི་བོ་དགོན་ཆེན་གྱི་གྲྭ་འཇམ་དབྱངས་དཔལ་ལྡན་ལགས་སུ་གདུང་སེམས་མཉམ་སྐྱེད་ཆེད་སྙུང་འདྲི་སྐྱོན་མཁན་ས་ཕྱོགས་གང་ས་ནས་ཕེབས་བཞིན་ཡོད་པ་མ་ཟད། དེ་ཡང་སྒེར་ངོས་དང་སྡེ་བ་དང་སྡེ་བའི་ཚབ་དང་རེབ་གོང་སྤྱིའི་ཚབ་བྱས་ཏེ་ཕེབས་བཞིན་ཡོད་འདུག་མཚོ་སྔོན་ཞིང་ཆེན་གྱི་ལས་འགུལ་རུ་ཁག་ཅིག་དང་ས་གནས་ཀྱི་ལས་བྱེད་བཅས་ཡོང་སྟེ། འཇམ་དབྱངས་དཔལ་ལྡན་ལགས་ཀྱི་སྤུན་མཆེད་དགེ་བཤེས་དགེ་ལགས་ལ་ཁོང་འདི་ལྟར་བཞག་མི་ཆོག་པ་དང་སྨན་བཅོས་ཆེད་རྒྱ་གཞུང་ལ་རྩིས་སྤྲོད་བྱ་དགོས་པ། འདི་ལྟར་རང་ཤག་ཏུ་ཉར་བ་ནི་སངས་རྒྱས་ཆོས་ལུགས་དང་འགལ་བ་མ་ཟད། རྒྱལ་ཁབ་ཀྱི་རྩ་ཁྲིམས་ལའང་འགལ་ཡོད་ སྐོར་བརྗོད་ཡོད་ཀྱང་། སེར་སྐྱ་མང་ཚོགས་ཀྱིས་ཁོང་རྒྱ་ལག་ཏུ་མི་ཤོར་ཆེད་ཉིན་མཚན་བསྟུད་མར་སྲུང་སྐྱོབ་བྱེད་བཞིན་ཡོད་པ་དང་། རྒྱ་གཞུང་གི་ཁ་ལ་མ་ཉན་པས་རེབ་གོང་ས་གནས་སྨན་ཁང་གི་འགན་འཛིན་ཨུ་རྒྱན་དང་སྨན་པ་རྡོ་རྗེ་སོགས་སྨན་པ་ཁག་ཅིག་ནས་སྨན་བཅོས་བྱེད་བཞིན་ཡོད་འདུག་སྨན་པས་སྲོག་ལ་ཉེན་ཁ་མེད་ཚུལ་བརྗོད་ཀྱི་འདུག་དེ་མཚུངས་སུ་ཤིང་གི་ལས་བྱེད་དང་ས་གནས་ཀྱི་རྫོང་དཔོན་སོགས་སྔ་དགོང་གཉིས་ཀར་རེབ་གོང་ཤར་དགའ་ལྡན་རྒྱ་མཚོའི་མདུན་ལ་བཅར་ཏེ། མི་མང་དང་གྲྭ་མང་སོགས་ལ་བསླབ་བྱ་རྒྱག་དགོས་ཚུལ་སྐུལ་མ་གཏོང་བཞིན་ཡོད་འདུག་ཕྱི་ཚེས་17ཉིན་རང་ལུས་མེར་སྲེག་གཏོང་མཁན་མི་སྐྱ་བསོད་ནམས་དར་རྒྱས་ལགས་ཀྱི་ནང་མིར་ཐུགས་གསོའི་མྱ་ངན་འཚམས་འདྲི་རེབ་གོང་སྤྱིའི་སྐུ་ཚབ་དང་སྡེ་བ་དང་སྡེ་བའི་སྐུ་ཚབ་སྒེར་སོ་སོ་བཅས་ནས་ཕེབས་བཞིན་པ་མ་ཟད། གཅན་ཚ། ནང་ར་སོགས་ས་གནས་ཁག་མང་པོ་ནས་རླངས་འཁོར་ནང་འབྲུ་རིགས་སྐྱེལ་འདྲེན་གྱི་སྟེང་དུ་རེ་ལྟར་ཐོག་གྲོང་སྡེ་དང་མི་སྒེར་སོ་སོའི་མིང་བཀོད་དེ་འབུལ་བཞིན་ཡོད་འདུག་གཞན་ཡང་རེབ་གོང་སྒོ་དམར་སྡེ་བ་ཁག་ཅིག་ནས་ཁྱིམ་ཚང་རེ་ནས་རྒྱ་སྒོར་100རེ་བསྡུས་ཏེ་མྱ་ངན་སེམས་གསོར་བསྐྱོད་འདུག་ལ། གཞན་མི་སྒེར་དང་ཚོགས་པ་ཁག་ནས་རྒྱ་སྒོར་སྟོང་ཕྲག་འགའ་རེ་བཅས་ད་རེས་འདས་པོ་ཤ་སྦྲང་བསོད་ནམས་དར་རྒྱས་ལགས་ཀྱི་གྲོང་སྡེ་ནང་སྦག་སྦག་དང་རླངས་འཁོར་མང་པོས་ཁེངས་འདུག་ཅེས་དངོས་སུ་མཐོང་མཁན་ཞིག་གིས་བརྗོད་འདུག་བསོད་ནམས་དར་རྒྱས་ལགས་ཀྱི་སྐུ་ལུས་མེ་འབར་བཞིན་པའི་སྐབས། དམག་མི་ཞིག་གིས་མེ་གསོད་རྩིས་བྱེད་དུས། འབྲོ་ལུང་སྡེ་བའི་རྡོ་རྗེ་ཐར་ཟེར་བ་རང་ལོ་40ཡིན་པ་ཁོང་གིས་མེ་མ་གསོད་རོགས་ཞེས་བརྗོད་དེ། དམག་མི་དེས་རྒྱབ་ལོགས་ནས་ལག་པས་འཐམས་པར། དམག་མི་གཞན་ཞིག་གིས་རྒྱབ་ལོགས་ནས་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེ་ཕོག་སྟེ། ད་ལྟ་ཟི་ལིང་གྲོང་ཁྱེར་གྱི་སྙིང་རྗེ་སྨན་ཁང་དུ་སྨན་བཅོས་བྱེད་ཀྱི་ཡོད་འདུག་དེ་ལ་རྒྱ་དམར་གྱིས་འཁྱོག་བརྗོད་བྱས་ཏེ། བསོད་ནམས་དར་རྒྱས་ཀྱིས་རང་ལུས་མེར་བསྲེགས་སྐབས། དེ་ལ་རྒྱ་དམར་གྱིས་འཁྱོག་བརྗོད་བྱས་ཏེ། བསོད་ནམས་དར་རྒྱས་ཀྱིས་རང་ལུས་མེར་བསྲེགས་སྐབས། སྣུམ་ཧ་ཅང་མང་པོ་འཐུང་ཡོད་སྟབས། མེ་འབར་ནས་སྐར་མ་གཅིག་གཉིས་རྗེས་སྐུ་ལུས་གས་འཐོར་བྱུང་སྟེ། དྲོད་ཁོག་ནས་དངོས་པོ་ཞིག་གིས་ཁོང་གི་མཆན་ཁུང་ལ་ཕོག་སྟེ་རྨས་སྐྱོན་བཟོས་ཚུལ་བསྒྲགས་འདུག་མོད། འོན་ཀྱང་ཁ་སང་ཕྱི་དྲོར་སྨན་ཁང་ནང་མེ་མདའི་མདེའུ་བཏོན་འདུག་ཅིང་། ཚེ་སྲོག་ལ་ཉེན་ཁ་མེད་ཚུལ་བརྗོད་ཡོད་འདུག་རྒྱ་གཞུང་གིས་བོད་མི་རང་ལུས་མེར་སྲེག་གཏོང་མཁན་རྣམས་ལ་